དགོང་ང་ཚོའི་གི་གློག་བརྙན་གཞན་པ་ཅིག་ནང་ལོགས་ལ་ཨིན་ཇི་ཁོ་ན་ཨིན་ཇི་གི་ཡི་གེ་དེ་ལ་ཨལ་ཕ་བེཊ་ཁོ་རང་བྲིས་སྟངས་ཡི་གེ་ཆེ་བ་ཅིག་དང་ཆུང་བ་ཅིག་ཡོད་ར། ཨ་ནི་ཆེ་བ་དེ་དང་ཆུང་བ་དེ་བྲིས་སྟངས་དེ་ནི་གློག་བརྙན་གཞན་པ་ཅིག་ནང་སྟོན་བཞག་ཡོད། ཨ་ནི་ཡི་གེ་ཆུང་བ་དེ་ལ་ང་ཚོས་ཀྱི་small letter ལབ་རེད། Small letters ལབ་རེད། ཡི་གེ་བྲིས་སྟངས་ཆུང་བ་དེ་ལ་small letters ལབ་རེད། ད་རིང་ང་ཚོས་ཀྱི་ད་སྒྲ་གདངས་སྦྱང་ཡ་ཆེད་དུ་ད་ཡི་གེ་ཡིག་གཟུགས་ཆུང་བ་དེ་བེད་སྤྱོད་བཏང་གི་ཡིན། སྤྱིར་བཏང་ཡིག་གཟུགས་ཆུང་བ་དེ་ང་རང་ཚོས་ཀྱི་སྒྲ་གདངས་སྦྱང་ཡ་ལ་བེད་སྤྱོད་བཏང་པ་ཙམ་མ་གཞི། སྒྲ་གདངས་ཁོ་རང་གི་ཡང་ག་རེ་མཚོན་རྟགས་དེ་ལོགས་ཀ་ཡོད་རེད། དེ་ལས་ང་ཚོ་འདི་ག་ལ་འགྲོ་གི་མེད། འདི་འགྲོ་ན་འདི་རྙོག་འཛིང་ཆེན་པོ་ཆགས་ཡོད་འདུག་བྱས་ཙང་གོམ་པ་དང་པོ་དེ་ང་ཚོས་ཀྱི་ཡིག་གཟུགས་ཆུང་བ་བེད་སྤྱོད་བཏང་བའི་ཐོག་ནས་ནི་སྒྲ་གདངས་སྦྱང་ཡ་ཡིན། བྱས་ཙང་སྒྲ་གདངས་ལ་phonics ལབ་ཡོད་རེད། འོ་ཡ། ད་ང་ཚོ་འདི་སྔོན་སློབ་ཚན་ནང་ལོགས་ལ་ནི་ཨལ་ཕ་བེཊ་གི་མིང་དེ་ཚོ་སྦྱངས་རེད། འོ་ནི་ག་ལབ་ན་A B C D E F G H I J K L M N O P Q R S T U V W X Y Z ལབ་ནས་སྦྱངས་རེད་བ། ད་ད་རིང་ང་ཚོས་ཀྱི་སྦྱང་ཡ་དེ་ག་ལབ་ན་ད་སྒྲ་གདངས་ཡིན་དུས་ཙམ་ལ་ABCD ལབ་ནས་བེད་སྤྱོད་བཏང་ཡ་མ་རེད། དེ་ཚོ་ཁོ་རང་ཚོ་གི་ཡི་གེ་སོ་སོའི་གི་མིང་དེ་ཆགས་བསྡད་ཡོད། སྒྲ་གདངས་སྦྱང་དུས་ཙམ་ལ་མིང་ཁོ་རང་ལ་ཨ་ནི་སྒྲ་ག་རེ་ཡིན་མིན་འོ་དེ་ལོགས་ཀ་ཡོད་དུས་ཙམ་ལ་ད་སྒྲ་དེ་སྒང་ལ་གཙོ་བོ་ཤུགས་རྒྱག་ཡ་ཡིན། ཨ་ནི་A ལ་ག་ལབ་ཡོད་རེད། ཨ། ཨ། བ། བ་ལབ་དུས་ཙམ་ལ་B བྱས། C ལ་ཁ། D ཌ། E ཨེ། F ཧྥ། G ག། H ཧ། E I ཨི། J ཇ། K ཁ། L ལ། M མ། N ན། O ཨོ། P ཕི། P པ། Q ཀྭ། R ར། S ས། T ཊ། U ཡུ། ཨ། V ཝ། W ཝ། X ཝ། X ཀས། Y ཡ། Z ཛ། ད་ང་ཚོ་སྒྲ་གདངས་གཅིག་པུ་བཏང་ཡ་ཡིན་ད་ར། ཨ། བ། ཁ། ཌ། ཨེ། ཧྥ། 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 ག། ཧ། ཨི། ཇ། ཀ། ལ། ཨེམ། ཨེན། ཨམ། ཨན། ཨོ། ཕི། པ། ཁྭ། ར། སི། ཊི། ཨ། ཝ། ཝ། ཀས། ཡ། ཛ། ད་ད་ཅི་འདི་ནང་ལ་སྟོན་ཡོང་དུས་ཙམ་ལ། ཁ་དོག་དམར་པོ་རྒྱག་རྒྱུ་དེ་ང་ཚོ་གི་ཨ་ནི་དབྱངས་དེ་ཚོ་ཆགས་བསྡད་ཡོད། དབྱངས་ལ་vowel ལབ་ཡོད་རེད། Vowel འདི་སྒྲ་ཨ་ནི་ག་རེ་ཆགས་ཡོད་དོ། ཨ། ཨ། ཨེ། ཨི། ཨོ། ཨ། ཨ། ཨེ། ཨི། ཨོ། ཨ། གཞན་པ་དེ་ཚོ་consonant ཆགས་བསྡད་ཡོད་རེད། གསལ་བྱེད། གསལ་བྱེད་དེ་ག་རེ། བ། ཁ། ཌ། ཧྥ། ག། ཧ། ཇ། ཁ། ལ། ཨམ། ཨན། ཕ། ཁྭ། ར། སི། ཊི། ཝ། ཀས། ཡ། ཛ། ད་vowel འདི་ག་ཆགས་འདུག་ཨེ། ཨུ། ཨི། ཨོ། ཨ། ཨེ། ཨུ། ཨི། ཨོ། ཨ། Consonant འདི་བ། ཁ། ཌ། ཧྥ། ག། ཧ། ཇ། ཁ། ལ། ཨམ། ཨན། ཕ། ཁྭ། ར། སི། ཊི། ཝ། ཀས། ཡ། ཛ། ཨ། བ། ཁ། ཌ། ཨེ། ཧྥ། ག། ཧ། ཨི། ཇ། ཁ། ལ། ཨམ། ཨན། ཨོ། ཕ། ཁ། ར། སི། ཊི། ཨ། ཝ། ཝ། ཀ་སི། ཡ། ཛ། ད་དེ་ང་ཚོའི་སྒྲ་གདངས། སྒྲ་གདངས་ལབ་དུས་ཙམ་ལ་ནི་དབྱངས་དང་གསལ་བྱེད་གཉིས་ཀ་བསྡོམས་པའི་ཐོག་ནས་ཡོང་དུས་ཙམ་ལ། སྒྲ་གདངས་དེ་སླེབས་ཡོང་དུས་ཙམ་ལ་ཀོན་སོ་ནེནཊ་དང་ཝོ་ཝེལ་གཉིས་ཡ་བསྡོམས་དགོས་ཀྱི་ཡོད་ར། སྒྲ་གཅིག་སྒྲ་ལ་ཚིག་གཅིག་ཀློག་ཐུབ་པ་ཡོང་བ་ལ་ང་ཚོའི་ཀོན་སོ་ནེནཊ་དང་ཝོ་ཝེལ་དེ་མཉམ་དུ་བསྡོམས་པའི་ཐོག་ནས་ནི་སྒྲ་གཅིག་ཐོན་ཐུབ་ཡོད་རེད། ཀོན་སོ་ནེནཊ་རྐྱང་པ་ཡིན་ན་ཨ་ནི་སྒྲ་ཁོ་རང་སྒྲ་སྟོན་ཐུབ་མ་རེད། བྱས་ཙང་ད་ད་རིང་ང་ཚོ་གི་སྒྲའི་སྦྱོང་བརྡར་ཐོག་མ་དེ་བྱེད་ཀྱི་ཡིན་ད་ར། དང་པོ་ང་ཚོ་གི་ཝོ་ཝེལ་ཨེ། ཨུ། ཨི། ཨོ། ཨ། བ། ཨ། བ། ཌ། ཨ། ཌ། ཁ། ཨ། ཁ། ཕ། ཨ། ཕ། ཊ། ཨ། ཊ། བ། ཨེ། བེ། ཡ། ཨེ། ཡེ། ཕ། ཨེ། ཕེ། ཨོ། ཨེ། ཨོའེ། སི། ཨེ། སེ། ཀེ། ཨི། ཀི། ཀ། ཨི། ཀི། ཇ། ཨི། ཇི། ག། ཨི། གི། ཧྥ། ཨི། ཧྥི། ས། ཨི། སི། ཧ། ཨོ། ཧོ། ཁ། ཨོ། ཁོ། ཝ། ཨོ། ཝོ། ཡ། ཨོ། ཡོ། ལ། ཨོ། ལོ། བ། ཨ། བ། ཕ། ཨ། ཕ། ག། ཨ། ག། ས། ཨ། ས། ར། ཨ། ར། ཨ་མ། ད་དེ་དུས་འདིའི་སྒྲ་གདངས་དེ་ལ་ད་ལྟ་ང་ཚོ་གི་དབྱངས་ཁོ་རང་ལ་སྒྲ་རིང་ང་ཅིག་དང་ཐུང་ང་ཅིག་ཡོད་དུས་ཙམ་ལ་ད་ཅི་སྔོན་ལ་ཀློག་བཞག་རྒྱུ། བ། ཨ་དང་ཨ། ཨེ། ཨི། ཨོ། ཨ་དེ་སྒྲ་དེ་ཐུང་བ་དེ་ཆགས་བསྡད་ཡོད་རེད། བྱས་ཙང་བ། བེ། ཀི། ཀོ། བ་ལབ་ནས་རང་སར་སླེབས་ཡོད་རེད། སྒྲ་རིང་ང་དེ་ག་རེ་ཆགས་ཡོད་རེད། ཨེ། ཨི། ཨའི། ཨོ། ཡུ་ལབ་ནས་སླེབས་འདུག་རེད། དེ་སྒྲ་རིང་ང་དེ་ཆགས་ཡོད་རེད། བྱས་ཙང་དེ་ལ་སྒྲ་རིང་ང་བེད་སྤྱོད་བཏང་ཡོང་དུས་ཙམ་ལ་ཨེ། ཨམ། ཨེམ། བ། ཨི། བི། ཨི། ན། ཨིན། ད་ལྟ་གི་ཨིན་ལབ་དུས་དེ་ཨ་ནི་སྒྲ་ཐུང་བ་དེ་ཆགས་བསྡད་ཡོད་རེད། ཨི་གི་སྒྲ་དེ་བེད་སྤྱོད་བཏང་གི་འདུག་ཨའི་དེ་བེད་སྤྱོད་བཏང་གི་མི་འདུག་བྱས་ཙང་སྒྲ་ཐུང་བ་དེ་ཆགས་བསྡད་ཡོད་རེད། ཨོ། ཨོཕ། ཨོ། ཨོཕ། ཨ། པ། ཨཔ། ཨ་ལབ་དེ་ཨ་ནི་སྒྲ་ཐུང་བ་དེ་ཆགས་བསྡད་ཡོད་རེད། ཨཔ། ཨེ། ན། ཨེན། ཨེ་ལབ་འདི་གི་ད་འོ་དེ་སྒྲ་རིང་ང་དེ་ཆགས་ཡོད་རེད། ཨེན། ཧ། ཨེ། ཧེ་ལབ་འདི་མི་འདུག་ཧ། ཨི། ཧི་ལབ་དུས་ཙམ་ཨི་དེ་སྒྲ་རིང་ང་དེ་ཆགས་བསྡད་ཡོད་རེད། ད་ལྟ་ཝོ་ཝེལ་ཨེ་གི་སྒྲ་རིང་ང་དེ་ཨི་ཆགས་བསྡད་དུས་ཨི་བེད་སྤྱོད་བཏང་ཡོང་དུས་ཙམ་ལ་ཧ། ཨི། ཧི་ལབ་སླེབས་ཐུབ་ཡོད་རེད། ཨི། ཧྥ། ཨི། ཧྥ། ཨིཕ། ཨི། ཧྥ། ཨིཕ། ཨོ། ཨེན། ཨོན། ཨ། སི། ཨསི། ཨ། སི། ཨསི། བྱས་ཙང་ཐུགས་རྗེ་གནང་། ད་རིང་གི་སྦྱོང་བརྡར་འདི་ཙམ་གྱིས་ཡིན། རྗེས་ཀྱི་འཛིན་གྲྭ་ལ་མཇལ་ཡོང་།